ལེགས། བཀྲ་ཤིས་བདེ་ལེགས། ད་ངའི་བི་ཌི་ཡོ་རྙིང་པ་ལྟ་མཁན་དེ་ཧ་གོ་གི་ཡོད་ཀྱི་རེད། ངས་ཨ་ཅེ་ཅེ་ནལ་དེ་བརླག་ཤག་ད་ད་རེས་ཅེ་ནལ་དེ་གཅིག་འགག་བསྡད་ཀྱི་འདུག་ད་དེ་བི་ཌི་ཡོ་གཅིག་ངས་བཟོས་བཞག་ཡ་ར། འོ་ན་སྐུ་མཁྱེན་ལྟ་མེད་ན་འོ་དེ་ལྟ་རོགས་བྱེད་ད། ངས་ཨ་ཅེ་ཅེ་ནལ་ག་ཅིག་བརླག་རེད། ག་འདྲ་ཆགས་རེད། དེ་ནས་འོ་དེ་ཅིག་ལྟ་རོགས་བྱེད་ད། འདི་ལ་བཟོས་བཞག་ཡོད། ད་ང་ཚོ་བདེ་སྐྱིད་རྩ་ལ་འགྲོ་ཡིན་པ། བདེ་སྐྱིད་རྩ་ལ་འགྲོ་ནི་ག་རེ་ག་རེ་པོ་རོབ་ལེམ་འདུག་ག་རེ་འདུག་ཁོང་ཚོ་ནང་ལ་ལེབ་ཊོབ་འདུག་ལེབ་ཊོབ་ནང་འདི་བྱས་འདུག་འོ་དེ་གི་རེད། ང་2000་རྫ་སབ་སི་ཀ་རའི་བར་ཡོད། ད་ང་ཚོ་བི་ཌི་ཡོ་ཁོ་རང་ད་ལའོ་མི་འདུག་ར། ན་ཁ་ཤས་ཡ་སྙིང་རྗེ་འདི་དང་པོ་ལྟ་འདོད་ན། ངས་2000་རྫ་སབ་སི་ཀ་རའི་བར་ཡོད། 2138་སབ་སི་ཀ་རའི་བར་ཡོད་ར། ཁོ་ར་བརླག་སོང་། ད་ལོ་གཅིག་སྔ་ཅིག་བི་ཌི་ཡོ་འགྲོ་རེད། མོ་ནི་ཊའིཛ་ཁོ་ར་ཆགས་སོང་ར། པེ་ཤ་རག་ཨེ། སྒོར་མོ་གཅིག་གཉིས་མ་ཤི་སྒོར་མོ་100་ཆགས་འགྲོ་ཡོད། ཌོ་ལར་ཕྱི་རྒྱལ་གྱི་ཌོ་ལར་ཡོད། ད་ནེག་སི་པེ་མེན་ཊི་ལ་བྲིས་ཤག་ད་ལན་ཁ་འགྲོ་འགྲོ་བྱེད་དུས་ཨ་ནི། ཕར་ཚུར་ཕྱིན་ངས་ཅེ་ནལ་བསུབས་ཤག་ད་ངས་འོ་དེ་བི་ཌི་ཡོ་བཟོས་བཞག་ཡོད། ཨ་ནི་སྐུ་མཁྱེན་འོ་དེ་འགྲོ་ནས་ལྟ་རོགས་བྱེད་ཨ། ང་ཚོ་བདེ་སྐྱིད་རྩ་ལ་འགྲོ་ཡ། ཨ་ནི་ཧ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས། ད་ད་རིང་ང་ཚོ་དེ་བདེ་སྐྱིད་ལགས་རྩ་ལ་སླེབས་ཡིན། ད་སྔོན་མ་གདོང་པ་སྟོན་མེད་ར། ད་ད་ལྟ་གདོང་པ་སྟོན་ཅིག་བཟོས་ན་ཡང་། ཅ་ལག་གསར་པ་གསར་པ་ཚ་པོ། ཁོ་བསྡད་ས་ཁོ་ན་རང་ཅག་སྔོན་མ་ད་ག་རང་འདྲ་བསྡད་དུས་ར། ད་ལྟ་རང་ཅག་ཅ་ལག་སྙིང་རྗེ་མོ་ཚ་པོ་ཚ། དེ་ད་ཅོ་ཅོ་ཕུ་རུཊ་ཁྱེར་ལེ་ཤི། ཁ་ཅིག་ལ་ནི་ཁ་སང་ཨིན་སི་ཊ་གྷ་རམ་ནང་མཐོང་སོང་། ཅ་ལག་གསར་པ་དེ་འདྲ་མང་པོ་ཅིག་ང་ཁྱེར་ལེ་ཤ། འདི་གི་ལྟ་ག་ལེ་ཡིན་པ་ཅ་ལག་གསར་པ། ང་བྱམས་པ་ས་ང་མོ། མ་རེད་དེ། འདི་སྙིང་རྗེ་མོ་འདུག་ད་བྱམས་པ། སྤུ་གུ་ལ་རེད། ཁ་སང་འདི་མི་འདུག་ང་ཚོ་ཡོང་འདུག་འདི་འདྲ་མི་འདུག་ཁ་སང་། ཁ་འདི་སྐྲ་ཤུ་རེད། སྐྲ་ཤུ་དང་ཧེར་བེན་དེ། ད་ལོ་ལོ་གསར་ང་རང་འདི་ཞིག་བལྟ་འོང་ཟེར། སྐྲ་ཡོད་སྐྲ་སྐྲ་ཡོད་ར་སྐྲ་ཤུ་ག་འདུག་ཅ་ལག་གསར་པ་དེ་འདྲ་ལ་བཞག་འདི་ཕྱིན་རྟགས་ལེན་པ་ཨིན་སི་ཊ་གྷ་རམ་ནང་ཁ་སང་ཅ་ལག་གསར་པ་དེ་མང་པོ་བཏོན་འདུག་སྔོན་མ་ང་ཚོས་སྦེ་ལོ་པེ་དེ་དུ་པང་གདན་བཙོང་ཡིན་པ། སྦེ་ལོ་པེ་དེ་དུ་བལ་ཡུལ་ནས་ཨ་ཁུ་ཅིག་གིས་པང་གདན་ཁྱེར་ནས་བཞག་ང་ཚོར་པང་གདན་བཙོང་སོང་། ང་ཚོ་འོ་དེ་ལ་ཅི་སྙིང་རྗེ་ལོ་འཁོར་དེ་ཡིན་དེང་སང་ཨ་ལ། ད་པང་གདན་མ་ཉོ་ན་ད་ལོ་ག་ཚོད་འགྲོ་ཡིན་ན་ཧ་ཤི། ལོ་ག་ཚོད་ནི་ཁ་ཤི་པང་གདན་ཆེ་ཉོ་མེད། སྔོན་མ་དེ། ང་ར་པང་གདན་བཙོང་ཡས་ཡོད། འོ་དེ་རྙིང་པ་ཉར་དེ་ཡིན་པ། དེ་ནས་ཕྱིན་ཆད་ཉོ་མེད་ང་། དགོས་ཡས་མི་འདུག་ཞེ་དྲག་ཞེ་དྲག་ཆུ་བ་དེ་འདྲ་ཅིག་ཉོ་མེད་ད་དེ། གསེར་གྱི་ཅན། ཨ་ལས་དེ་གའི་པུ་ར་གར་གོ་དོ་ཨ་ཞེ་ན། ཅ་ལག་པུ་ར་གར་གོ་དོ་ཨ་ཞེ་ནས་ཞེ་ནས་གར་གོ་དོ། ལས་ཀ་མང་དྲགས་འདུག་གས། རེད་པུ་ར་འདི་བྱེད་དགོས་ད། ཁ་སང་ང་སྦེ་ལོ་པེ་ནས་འདྲ་ཞིག་ཉོས་ཡིན་པ། ལམ་སང་ཐག་པ་ཆད་ཟེར་འདྲེ་འགྲོ་བ་རེད་ཟེར། མ་བཏགས་བཞག་ཤེས་ད། ཉི་མ་བདེ་བ་ལ་ཉོས་མེད་ད་ས་སྦེ་ལོ་པེ་འགྲོ། འདི་མེད་བ་འདི་དུ། ང་སྦེ་ལོ་པེ་འགྲོ་ཡིན་ས་སྐྲ་ཤུ་ཉོ་བ་ལ། འདི་པུ་ར་ཕྲེང་བ་རེད། ཕྲེང་བ་རེད། མི་ནོ་འདི་ཕྲེང་བ་སི་ཊོན་གྱི་ཅིག་འདུག་ཨ་ལེ་ཨང་། སྒོར་གཞས་འདི་ཁོང་ཚོ་གོན་གི་ད། འདུག་ཀ་ལར་གནང་འགྲོ། ང་སྙིང་རྗེ་ཨ་མ་གི་ཉི་མ་ཕྲེང་བ་ཅིག་ཁྱེར་ལེ་སོ་ད་རང་རྙིང་པ་ད་རང་བེད་སྤྱོད་བཏང་གི་ཡོད། ཨ་ལེ་འདི་གའི་པུ་ར་ཨིན་སི་ཊ་གྷ་རམ་ནང་ད་བླུག་ཡས་ར། असली सोना क्यों लेना है ला छोड़। ཁ་སང་ཁྱོད་ལ་དེ་དང་असली सोना། འདི་གའི་དངོས་གནས་ཅི་ཉོན་ག་ཚོད་གོང་ཆེན་པོ་ཡིན་གྱི་ར། བཟོ་ལྟ་འདི་གའི་ནང་འགྲོ་དང་། དེ་འདི་གའི་པུ་ར་སེཊ་རེད་ཤག་སེཊ། འདི་ག་ཅི་སེཊ། སེཊ་སེཊ་རེད་ཤག་འདི་ནང་འགྲོ་ཤག་དེ། རྗེས་མ་ཉོས་ན་ར་ཨེ་འདྲའི་ཨམ་ཅོག་ལྟ་ཡ་ད་འདི་འདྲའི་ནང་འགྲོ། དེ། ལའིཊ་ཝེ་ཊི་འདུག་ཨ། སྐེ་ལ་ལྟ་ཡ་སེཊ་འདུག་ཁྱོད་ཨིན་སི་ཊ་གྷ་རམ་སྟོན་གི་དང་ཨ་འདི་ལྟ་ཡ་དགའ་བོ་དཔེ་ཡོད། ཤི་མ་ཤི་ཐེ་གི་ཡོད། ཁ་ཤས་བཀག་བཀག་ལྟ་གི་ཡོད། མཛུབ་གུ་ནེམ་ནེམ། ད་ང་རང་ཨམ་ཅོག་ལྟ་ཡ་འོ་པི་ཀ་ཕྱིན་པ་གར་ཐུག་མེད་འགྲོ་ཤི། ནང་འགྲོ་ཤི། པ་པ་སེའུ་དང་པོ་ལ་རྒྱུན་ཤེས། པ་པ་དང་སྤུ་གུ་ཆུང་ཆུང་གཉིས་འདུག་བུ་གཉིས། བུ་གཉིས་ལ། དེ་ནས་གཉིས་པ་གཅིག་དང་སྐད་ཅིག་གཅིག་གཅིག་པ་གཉིས། སྐད་ཅིག་སའི་ཛི་ཆེ་ཆུང་དང་། འདི་རེད་བན་དྲ། ག་འདྲ་ཞིག་རེད། དཀའ་ལས་ཁག་པོ་རེད་ལ། ཨ་ནི་ཡོད་དུ་འགྲོ་ས་ལོ་གཅིག་གཅིག་ཚུར་ལོ་ཡོད་དུ་འགྲོ་མེད། ད་ཁྱེའུ་ལ་ན། ད་ང་ཚོ་དེ་ལ་ཚར་གསུམ་བཞི་སླེབས་ཚར་ར། ཚར་གསུམ་སླེབས་ར། ཚར་གསུམ་ད་ང་ཚོ་དེ་སླེབས་ཚར་རེད་དེ། དེ་ངས་དང་པོ་སླེབས་དུས་ཕར་ལ་ཚོང་ཁང་འདུག་ད་དེ་ཅན་འདི་ཚོང་ཁང་གསར་པ་བཟོས་ཤག་ཁ་སང་ང་ཚོ་སླེབས་པ་དེ་ལ་སླེབས་ཡིན། ང་ར་ལ་རྒྱ་དེ། རྒྱ་ད་ལ་སྟེ། ཡ་ཡ། ཡ་ལ་ད་ད་གར་ལ་ཡ། ག་ལེ་རེད་ཅ་ལག་མང་པོ་འདུག་ད་ཞུ་ང་ཚོ་ཉོ་བ་ལས་ང་ཞུ་ཞུ་མང་པོ་ཉོ་ཐུབ་མ་སོང་། སོ་བ་བུ་སྟོང་པ་ཆགས་སོང་། ད་ནེག་སི་ཡང་ཏི་ས་བ་ནས་ལས། བ་བུ་སྟོང་པ་ཆགས་སོང་། སྐྱེ་མེད་སྐྱེ། འདི་གོ་ད་རེས་བུ་མོ་ད་ཅག་ཨམ་ཅོག་ལྟ་ཡ་ཅིག་ལྟ་ག་ཕྱིན་པ་སྤྲད་རྒྱུ་གོ། གྲོགས་མོ་སྤྲད་རྒྱུ་རེད་སྙིང་རྗེ་ཨམ་ཅོག་ལྟ་ཡ་འདུག་གོ། ཁ་ཟས་སྲིན་མོ་བྱོས་སྤྲད་ཟེར་ར་བུ་མོ་གྲོགས་མོ། ཕྲུ་གུ་གཉིས་ཆ་གྲོགས་མོ་སྤྲད། ད་ང་ཚོ་ནང་སླེབས་ཚར་ཡིན་པ་ད་བཟོ་ཡ་མེད་རེད་ལ་ཟེར་ཨ་ནི། འདི་མོ་ཀོ་ལེ་ག་ལ་སྟོན་ཡིན་པ་འོ་དེ་བཟོ་ཡ་མེད་རེད་ལ་ཟེར་ད་དེ། ཨ་ཀོན་ཁོ་རང་པུ་ར་ཌི་ལིཊ་བཏང་ནོ་མ་ཤེས་ར་བཟོ་ཡ་མེད་རེད་ལ་ཟེར་ད་འདི་ག་རེ་དོན་དག་ང་བཤད་དེ་ཡོད་ལབ་ན། ཁྱོད་ཚོ་ཡང་འདི་ག་རེ་བཤད་དེ་ཡོད་ན་བསམ་གྱི་ཡོད་ཀྱི་རེད། ཁ་ཤས་གསར་པ་འགྲོ་ཡོད་ན་ཨ་ནི་སྐུ་མཁྱེན་ངས་ཅིག་ད་ལྟ་བི་ཌིའོ་གཅིག་བླུགས་བཞག་ཡོད། ཁྱོ་ག་དེ་དང་ང་ག་ཅིག་2000་subscriber་ལ་བླུགས་བཞག་ཡོད་རེད། འོ་དེ་བི་ཌིའོ་ལྟ་རོགས་བྱེད། ཨ་ནི་ངས་སབ་སི་ཀ་རའི་བར་རྙིང་པ་ཡིན་ད་ཧ་གོ་རེད། ཡང་གསར་པ་དེ་འདྲ་ཡིན་ན། ཨ་ནི་སྐུ་མཁྱེན་ང་ཚོ་ལ་སྒོ་ནས་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁྱོད་ཚོ་སབ་སི་ཀ་རའིབ་དེ་ཡང་ག་རེ་རེད་བསམ་གྱི་ཡོད་ཀྱི་རེད། ཁྱོད་ཚོ་སབ་སི་ཀ་རའིབ་བྱས་ན་ང་ཚོ་བི་ཌིའོ་ལྟ། ལའིཀ་སྤྲད། ཀོ་མེན་ཊི་སྤྲད། སབ་སི་ཀ་རའིབ་བྱེད་ན་ཨ་ནི་ང་ཚོ་ལ་སྒོ་ནས་རོགས་པ་བྱེད། ཨེ་འདྲ་བྱེད་ན་ར་ང་ཚོ་ལ་ཡང་སྒོ་ནས་ང་ཚོ་ལ་ལངས་ཡས་ལ་དེ་ཡོད་ཁྱད་པར་ཡོད་རེད། ང་ཚོ་སྒོ་ནས་ད་ང་ཡག་པོ་ལ་ཤེས་མེད་ད་ཡང་སྒོ་ནས་ང་ཚོ་ཅེ་ནལ་དེ་ཡང་སྒོ་ནས་གོ་རོ་ཆགས་ཀྱི་རེད། ཨ་ནི་ཁྱོད་ཚོ་ལག་པ་ལ་རེད། སབ་སི་ཀ་རའི་བར་2000་བཟོས། ཡ་སབ་སི་ཀ་རའི་བར་གཅིག་གཉིས་བཟོས་འདི་པུ་ར་ང་ཚོ་སབ་སི་ཀ་རའི་བར་ལག་པ་ལ་ཡོད་རེད། མིའི་ལིང་ཡ་སྐྱ་ཀ་ཡ་ལིང་མ་ད་པས། འོ་འདི་བྱས་ན་ནི་ང་ཚོ་གི་ད་སྙིང་རྗེ་ཁ་ཤས་ཀོ་མེན་ཊི་སླེབས་སོང་། ག་ལེ་དུ་མོ་ཊི་ཝེ་ཊི་བྱས་སོང་། ག་ལེ་དུ་དེ། གིབ་ཨབ་མ་བྱེད་ལབ་སོང་། ང་ཚོ་གིབ་ཨབ་བྱས་མེད། ངུ་ཡས་མེད། སེམས་པ་སྐྱོ་ཡས་མེད། མི་ལས་དེ་ད་ཤི། ཡ་བརླག་ག་འདྲ་བྱས་ན་ཞེ་ན་ཚ་བོ་དང་ཅེ་ནལ་ད་གང་ཡང་ས་ཡ་ཡོད་མ་རེད། ད་རིང་མེད་ན་སང་ཉིན་བཟོ་ཡ་ཡོད་རེད། ག་རེ་ན་བྱས་ཡོད་རེད། ང་ཚོ་སེམས་ཤུགས་ཆག་ཡ་མེད། བཟོས་བསྡད་ཡིན་པ་མུ་མཐུད་ནས་བཟོས་བསྡད་ཡིན། ཨ་ནི་འདི་བཟོས་བསྡད་ད་ག་རང་ཅག་རེད། ང་ད་སྔོན་ཆད་དང་པོ་དང་མ་བཟོ་དགོས་བསམ་ས། ད་ཡང་ཉོབ་ཟེར་ར་དེ་འདྲའི་དཀའ་ལས་རྒྱན་ད་ཁ་ཚར་སླེབས་ཚར་ད། ད་ཡང་འདི་བྱས་ན་ཡུ་ཊུབ་པར་ཁ་ཤས་ཧ་གོ་གི་ཡོད་ཀྱི་རེད། ད་ཡང་ཤོག་ལ་བསམ་བློ་འཁོར་ཟེར་ར་སྙིང་རྗེ་ང་ལ་ས་འདི་ཡུ་ཊུབ་བཟོས་ནས་མི་ག་ཚོད་ང་ལ་བརྩེ་བ་སྤྲད་དགོས་རེད། ག་ཚོད་མི་གིས་ང་ལ་ངོ་ཤེས་དགོས་རེད། ཤེས་ན་ང་ལ་ངོ་ཤེས་མཁན་སུ་ཞིག་མེད་རེད། ད་ང་ཚོ་སྐུ་ངོ་དང་མི་ཆེན་པོ་དེ་འདྲ་ངོ་ཤེས་ཀྱི་རེད། ང་དེ་འདྲ་ལུང་པ་ཆུང་ཆུང་ནས་སླེབས་རྒྱུ་དེ་འདྲ་ངོ་ཤེས་ཀྱི་མེད་རེད་ཞེས་ཅན། ད་ང་དེ་ཡུ་ཊུབ་བཟོས་ར་མི་ཚང་མ་ང་ལ་ངོ་ཤེས་དགོས་རེད། འདི་འདི་རེད་ཤག་འདི་ཡུ་ཊུབ་པར་འདི་རེད་ཤག་ལབ་ནས། ཚང་མ་ངོ་ཤེས་དགོས་རེད། འོ་དེ་དགའ་ཚོད་ཁ་ཁ་རེད་ཤག་ཨ་ནི་ངས་ང་ཅི་ཡུ་ཊུབ་རྙིང་པ་ན་ངའི་མིང་དེ་འདྲ་ཁྱེད་ཁུ་ཆི་ལབ་མེད། ངའི་མིང་མེ་ཏོག་རེད། ངའི་ཁྱོ་ག་མིང་བྱམས་པ་རེད། ཨ་ནི་མེ་ཏོག་ཨེན་བྱམས་པ་ལབ་བྲིས་ན་ཨ་ནི་ང་ཚོ་ང་ཅི་བི་ཌིའོ་དེ་སླེབས་ཀྱི་རེད། ཨ་ནི་ཁུ་ཆི་སྤུན་ཀྱག་ནང་ཚོ་དང་ཕར་ཚུར་པུ་ར་ལ། འདི་ཤེར་བྱེད་རོགས་བྱེད། ཨ་ནི་ཕར་ཚུར་ལབ་རོགས་བྱེད། ཨ་ནི་གང་མང་མང་ང་ཚོ་ལ་འདི་བྱེད་རོགས་བྱེད། ག་རེ་རྒྱག་པའི་གནང་རོགས་གནང་། ཤུགས་རྒྱབ་རོགས་གནང་ལ་ཟེར་ངའི་ཁྱོ་ག་གི། འགྲུལ་ཤུགས། འགྲུལ་ཤུགས་མིན་ཅི་ལ་སོགས། འོ་དེ་ང་ཡག་པོ་ཤེས་མེད། ཨ་ནི་གང་མང་མང་སྐུ་མཁྱེན་ང་ཚོ་ཅེ་ནལ་དེ་ལ་འདི་བྱེད་རོགས་བྱེད་ཡ། རྒྱག་པའི་གནང་རོགས་བྱེད་ཡ། ཨ་ནི་རང་ཅག་ཁ་སི་འདྲ་བོ་བཟོས་རོགས་བྱེད་ཡ། ཨ་ནི་མགྱོགས་པོ་མགྱོགས་པོ་འདི་བྱེད་ན་ནི་ང་ཚོ་ལ་ཝ་ཅ་བོ་ལོག་ན། ང་ཚོ་འཁྱམ་ག་འགྲོ་ཡ་ད་ངའི་བི་ཌིའོ་ན་ད་ག་རང་ཅག་ལ་ཡིན་པ། ཨ་ནི་ཁ་སི་པེ་ཤ་འགྲོ་ར་ན་བེ་ལོ་བི་དོ་ཅིག་འཁྱམ་ག་འགྲོ་བསམ་སོང་། པུ་ར་ཆུ་ལ་འགྲོ་སོང་། ཆུ་ལ་འགྲོ་མ་སོང་། ད་པུ་ར་ན་ལི་ད་ཆུ་ན་པུ་ར་རྒྱུག་འགྲོ་སོང་། ང་ཚོ་བི་ཌིའོ་སེམས་པ་ཡོད་སྐྱོ་བོ་རེད། སབ་སི་ཀ་རའི་བར་2000་ལོན་ཡ་ལ་ང་ད་ལོ་གཅིག་འགྲོ་འགྲོ་ཡོད་རེད། ག་ཚོད་དཀའ་ལས་རྒྱག་ཡོད་ངས། ཉིན་དང་མཚན་མེད་ཕོན་ཁྱེར་ཡོད་དཀའ་ལས་རྒྱག་ཡིན་པ། ད་པུ་ར་ཆུ་ནང་འགྲོ་སོང་། ཡིན་ན་སྐྱོན་མེད་རེད། ད་ང་ཚོ་སེམས་ཤུགས་ཆེ་ན་ཡང་སྐྱོན་བཟོས་བསྡད་ཡིན་པ། ཨ་ནི་བཱའི་བཱའི། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་།